ཨོ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་འདི་ད་ལྟ་ག་ཚོད་ལ་ངས་ད་ཆུ་ཚོད་ཁ་ཤས་ཀྱི་གོང་ལ་ངས་བརྙན་ཐུང་ཞིག་བཟོས་བཏང་པ་ཡིན། ད་ད་ལྟ་ང་ཚོས་རྡ་རམ་ས་ལ་ལ་ཡ་ད་ག་ད་ཆུ་ཚོད་ཁ་ཤས་ཤིག་ནང་ལ་ཡ་ག་ད་ད་རིང་ཟམ་གདོང་རིན་པོ་ཆེ་གིས་ད་འོ་ད་ད་རང་སོར་བ་གསལ་པོ་ཞུ་ཞིག་སྐྱབས་མགོན་རིན་པོ་ཆེ་ད་ག་ད་དེ་ཁྲིམས་ཞིབ་སྐོར་ལ་མ་ནོར་ཝེ་རླུང་འཕྲིན་ཁང་ནས་བཅར་འདྲི་གནང་སོང་། བཅར་འདྲི་དེའི་ནང་ད་ཉན་པའི་བརྒྱུད་རིམ་དེའི་ནང་ལ་ད་གང་ལྟར་རིན་པོ་ཆེ་གིས་གསལ་པོ་ཞུ་ཞིག་ཁ་སང་ང་ཚོ་སྐད་བརྒྱབ་བསྡད་ཡ་དེ་ད་གསལ་པོ་ཞིག་ད་ཕལ་ཆེར་མི་མང་མང་ཆེ་བས་གཟིགས་ཡོད་རེད། ད་སྒྲིག་འཛུགས་ཟེར་དེ་དམངས་གཙོའི་སྒྲིག་འཛུགས་ཟེར་ད་གང་ལྟར་སྦོ་ལུག་དམངས་གཙོ་རང་སྦོ་ལུག་པ་ཆགས་འདུག་བ། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡ། ད་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ཨ་མཆོག་ཚ་གི་ཡོད་ཀྱི་རེད། མང་པོ་བཤད་ཡོང་དུས་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་གསོལ་རས་གནང་ཕྱི་ཟླ་9པའི་གི་སྤྱི་ཚེས་2ཉིན་མོ་དེ་ང་ཚོ་རྟག་པར་ལོ་ལྟར་རེ་བཞིན་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད། དམངས་གཙོ་རྩ་ཆེན་པོ་རེད། དྲ་འབྲེལ་ནང་ནས་མ་འདྲ་རེད། ཞེ་པོ་ཅིག་བཤད་ནས་ཁ་ནས་མ་བཤད་ནས་མགོ་ལ་བསྡད་མཁན་ཚང་མས་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཅིག་བཤད་ནས་ད་བཤད་ཀྱི་བཤད་ཀྱི་ལ་ད་ག་ད་དམངས་གཙོའི་སྒྲིག་འཛུགས་དེ་སྦོ་ལུག་ཡ་ཆགས་པ་རེད་བ། ད་ཆགས་སོང་ང་ཉི་མ་ཁ་ཤས་ཤིག་ནང་ལ་ཡ་རེད་བ། དེ་སྦོ་ལུག་བཅུག་མཁན་དེ་སུ་རེད། ངས་མི་མང་ལ་ཡང་བསྐྱར་ཡང་བསྐྱར་ཞུ་གི་ཡོད་རེད་བ། དེ་གི་དེ། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས་གཙོས་པའི་སྤྱི་འཐུས་རྒྱུན་ལས། ད་དེ་ནི་མ་དེ་ནི་སྲིད་སྐྱོང་གིས་ད་སྒེར་གྱི་འཁོན་འཛིན་བྱས་རྗེས་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོའི་སྒྲིག་འཛུགས་དེ་གཏོར་བཤིག་བཏང་བ་རེད་བ། ད་དེའི་ནང་ལ་དེ་རིང་སྐར་མ་ཁ་ཤས་ཤིག་གོང་ལ་ཟེར་བ་རེད། ད་ཆུ་ཚོད་གཅིག་གཉིས་ཤིག་གོང་ལ་གང་ལྟར་དེ་རིང་ད་ད་རང་ཟེར་བ་རེད་བ། དངོས་གནས་ཅིག་མདོ་སྨད་སྤྱི་འཐུས་བ་བློ་བཟང་ཆོས་འབྱོར་རམ་ང་ཚོ་ཤར་ཕྱོགས་ཁུག་རྟ་ཡོངས་སུ་གྲགས་པ་ཤར་ཕྱོགས་ཁུག་རྟ་བཤད་བསྡད་ཀྱི་ཡོད་པ། ང་ཚོས་ད་འདི་ནང་ལས་ཤར་ཕྱོགས་ཁུག་རྟ་ཁོ་རང་གིས་དངོས་གནས་དྲང་གནས་ཧ་ལས་ཡག་གི་ད་སྙིང་སྟོབས་ཆེན་པོའི་ཐོག་ནས་དངོས་གནས་ཅིག་ད་དགོངས་ཞུ་གནང་སོང་རྒྱུན་ལས་ནས། འདི་ཧ་ལས་པའི་གི་འདི་རེད་ད། ག་རེ་ཟེར་རེད། གཟེངས་སུ་ཐོན་པའི་ཕྱག་ལས་རེད། དངོས་གནས་ནམ་རྒྱུན་ནས་ཁོ་རང་གིས་བློ་བཟང་ཆོས་འབྱོར་རམ་ཤར་ཕྱོགས་ཁུག་རྟ་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། ནམ་རྒྱུན་ནས་ཅིག་རྒྱལ་བ་རིན་པོ་ཆེ་དང་ཨ་ནི་བས་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་ཁོ་རང་གིས་གཙུག་ཏུ་བཀུར་གྱི་ཡོད་རེད་བ། ད་འདི་རེད་བ། དངོས་གནས་མི་ལས་ཀ་བྱེད་མཁན་ཟེར་མཁན་འདི་ད་ག་རེ་ཡིན་རུང་མིན་རུང་རེད་བ། གང་ལྟར་ལས་ཀ་བྱེད་སྟངས་འདི་རེད་བ། ཆབ་སྲིད་ཀྱི་ད་ཁོ་ནོར་བ་ལ་ནོར་སོང་ཟེར་བྱས་མར་ཁོ་རང་དགོངས་ཞུ་གནང་ཡ་འདི་དངོས་གནས་ད་ཚད་ལྡན་རེད། འདི་གི་འདི་ཚད་ལྡན་རེད། བྱེད་སྟངས་ལས་ཀ་འདི་དངོས་གནས་དྲང་གནས་ད་གཟེངས་སུ་ཐོན་པའི་ལས་ཀ་རེད། ཕོ་ཁྱོ་ག་གི་ལས་ཀ་རེད། ཆབ་སྲིད་པ་བས་ད་དྲང་པོ་དྲང་བཞག་ཡིན་པའི་རྟགས་འདི་རེད། ད་གང་ལྟར་རེད་བ། དེ་ཡིན་དུས་ང་འདི་ལ་དངོས་གནས་ཡང་ངས་ང་རའི་སྒེར་གྱི་ངོས་ནས་ད་ངས་ང་ཡང་སུ་གཅིག་གི་ཚབ་བྱས་ནས་ཞུ་གི་ཡོད་མ་རེད། ད་ང་རང་སྒེར་གྱི་ངོས་ནས་དངོས་གནས་ང་ཚོ་མི་མང་ཚང་མ་འདི་མཁྱེན་དགོས་ཀྱི་འདུག་དངོས་གནས་དེ་རིང་གི་སྤྱི་འཐུས་ཤར་ཕྱོགས་ཁུག་རྟ་ལགས་རེད། བློ་བཟང་ཆོས་འབྱོར་ཁོ་རང་གིས་ད་དཔེ་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་འདི་གནང་སོང་། ད་གཟེངས་སུ་ཐོན་པའི་ཕྱག་ལས་གནང་སོང་། དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ངས་ཞུ་གི་ཡོད་རེད་བ། ལྷག་པར་དུ་མདོ་སྨད་མི་མང་གིས་ད་འདི་ལ་ཡང་དངོས་གནས་ཅིག་ད་གཟེངས་སུ་ཐོན་པའི་ཕྱག་ལས་གནང་བ་འདི་ལ་དངོས་གནས་ང་ཚོ་གིས་བསྔགས་བརྗོད་ཞུ་འོས་པ་ཅིག་དང་རྗེས་སུ་ཡི་རང་ཞུ་འོས་པ་ཅིག་རེད། རེད་བ། མི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ངས་རྟག་པར་ཞུ་བསྡད་ཀྱི་ཡོད། མདོ་སྨད་ཀྱི་སྤྱི་འཐུས་ཚོ་ནང་ལ་ཡང་དངོས་གནས་རྒྱལ་བ་རིན་པོ་ཆེ་གཙུག་ཏུ་བཀུར། འོ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་སློབ་གནང་འདི་གཙུག་ཏུ་བཀུར་ཅིག་ང་ཚོ་གི་ད་བོད་མི་མང་གི་ཞབས་འདེགས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་སྒྲུབ་མཁན་མི་ཅིག་སྤྱི་འཐུས་ནང་སླེབས་དགོས་ཡོད་རེད། ལས་ཀ་འདི་རེད་ད། འདི་གི་ལས་ཀ་སྐྱོག་ལོག་བྱས་ནས་རེད་བ། འདི་གི་བཞག་བཞག་པའི་ལས་ཀ་འདི་ལ་གཏོར་བཤིག་བཏང་མཁན་དང་འདི་ལས་ཀ་འདི་ལ་ལམ་དུ་འགྲོ་མ་བཅུག་མཁན་ལས་ཀ་ཅིག་བྱེད་མཁན་ཅིག་སྤྱི་འཐུས་ནང་ལ་བསྡད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ལ། འདི་ལ་ཡང་བསྐྱར་ཨ་ནི་སྤྱི་འཐུས་བློ་བཟང་ཆོས་འབྱོར་ཨ་ནི་ཤར་ཕྱོགས་ཁུག་རྟ་ལ་ཡང་དངོས་གནས་ངས་སྙིང་ཐག་པ་ནས་ཨ་ནི་དེ་རིང་འདི་ལ་ཁྱེད་རང་གིས་གནང་བ་འདི་ལ་ཡ་ཨ་ནི་རྦད་དེ་བསྔགས་བརྗོད་དང་ཨ་ནི་རྦད་དེ་སྙིང་སྟོབས་ཆེན་པོའི་ཐོག་ནས་ཁྱེད་རང་གནང་བ་འདི་ལ་ཧ་ལས་པའི་ཡག་པོ་རེད་ཟེར་བཞིན་ངས་ཡང་བསྐྱར་དེ་ཞུ་འདོད་བྱུང་སོང་། ད་ངས་དུས་ཚོད་མང་པོ་བཏང་མི་དགོས་པ་བྱས་རེད་བ། དེ་ལ་ཡ་ད་གཟིགས་དང་རེད་བ། ད་ལྟ་ད་ངས་དང་པོ་ཞུས་ཚར་ཡིན། ད་ང་ཚོའི་དམངས་གཙོའི་སྒྲིག་འཛུགས་དེ་སྦོ་ལོག་བཅུག་སོང་། ད་དངོས་གནས་སྤྱི་འཐུས་རྒྱུན་ལས་ཚོ་གིས་ད་བློ་གཟུ་བོར་གནས་མཁན་དེ་གི་ད་ཞལ་ཤར་ཕྱོགས་ཁུག་རྟ་གིས་ད་ད་ལྟ་ཞིག་གནང་འདུག་འདི་ནང་བཞིན་གནང་དགོས་རེད། ད་ང་ཚོ་དགོངས་པ་ཞུ་དགོས་ཡ་གི་ལས་ཀ་རེད། པད་མ་འབྱུང་གནས་དངོས་གནས་བྱས་ན་པད་མ་འབྱུང་གནས་ཁོ་རང་དགོངས་པ་ཞུ། སྤྱི་འཐུས་ཚོགས་གཙོ་ཁོ་རང་དགོངས་པ་ཞུ་དགོས་རེད། ཚོགས་གཞོན་ཁོ་རང་དགོངས་པ་ཞུ་དགོས་རེད། ལྷག་པར་དུ་སྲིད་སྐྱོང་ཡིན་ན་དགོངས་པ་ཞུ་དགོས་རེད། འདིའི་ཐོག་ལ་ཡ། རེད་བ། ང་ཚོ་མི་མང་གི་བསམ་བློ་བཏང་། ད་ལྟ་ཕ་གིའི་སྲིད་སྐྱོང་ཁོ་རང་ཞེ་པོ་ཅིག་ཧ་ལས་ཅིག་དཔེ་གཟེངས་སུ་ཐོན་པའི་ལས་ཀ་བྱས་ཡོད། བརྒྱ་ཆ་90ཐམ་པ་འགྲིག་ཡོད་ཟེར་ནས་དཔེ་ད་གདན་ས་ཁག་ཅིག་བཤད་འགྲོ་བསྡད་འདུག་བ། ད་ངས་དང་པོ་ཞུས་ཚར་ཡིན་ཁ་སང་། ག་རེ། ད་ཕ་གིའི་ནད་ཡམས་ཀྱི་ཁྱབ་འདི་དེ་ག་ད་རྐང་བཙུགས་ནས་མི་མང་སྐད་བཏང་ནས་ཨུ་ཚུགས་བརྒྱབ་ནས་སྐད་བཏང་ད་གང་ལྟར་བཤད་འགྲོ་བསྡད་ཀྱི་འདུག་བ། སྐད་ཆ་འདི་ཚོ་སྤྲད། རེད་བ། སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། དཀྲུག་ཤིང་ད་ག་ད་མི་མང་དང་ད་ཅིག་གྲྭ་པའི་བར་ལ་སྐྱ་སེར་བར་ལ་དཀྲུག་ཤིང་བརྒྱབ་འགྲོ་བསྡད་ཀྱི་འདུག་བ། འདི་ག་དེ་ང་ཚོ་དགེ་འདུན་པ་རྣམ་པ་ཚོ་གིས་མཁྱེན་དགོས་རེད། མགོ་འཐོམ་རྒྱུ་ཡོད་མ་རེད། རེད་བ། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ནམ་རྒྱུན་དཔེ་ཆ་ཁ་ཕྱེ་དུས་སྒང་ལ་ཨ་ནི་དཔེ་དེ་བདེན་གཉིས་ཀྱི་རྣམ་གཞག་དེ་ཞེ་པོ་ཅིག་ཀློག་ག་བྱེད་ག་བྱེད། ཀློག་འདི་ཀློག་ལ་གཟིམ་གྱི་ཡོད་རེད། དཔེ་ཆ་དེ་མར་ཁ་བརྒྱབ་དུས་སྒང་ལ། བདེན་གཉིས་ཀྱི་རྣམ་གཞག་དེ་ཧ་ལམ་བཤད་མ་ཐུབ་ཡ་ཅིག་ཆགས་ཀྱི་འདུག་བ། ཨེ་འདྲ་ཡོང་ཡ་གི་ཉེན་ཁ་ཅིག་སླེབས་ཀྱི་འདུག་བ། ང་ཚོ་ད་གཟིགས་དང་ད་སྲིད་སྐྱོང་ག་རེ་བྱེད་ཀྱི་འདུག་འདི་ལག་པ་བརྡབ། དཔེར་ན་ཁ་སང་ཁོས་ཀྱིས་ང་ཨ་མི་རི་ཀའི་སྲིད་སྐྱོང་རེད་ད་ཟེར་ཡ་ད། ལྷག་པར་དུ་བའི་ཁྲིམས་ཀྱི་ནོར་རེད་ཟེར་དུས་སྒང་ལ་མི་དགེ་འདུན་པ་ཚོ་ལག་པ་བརྡབ་ཀྱི་འདུག་མང་པོ་ཅིག་གིས་ལག་པ་ཞུ་བརྡབ་ཀྱི་འདུག་བ། ད་དངོས་གནས་བཅའ་ཁྲིམས་རིན་པོ་ཆེ་ནོར་འདུག་བས། གཟིགས་དར་བ། ཉེ་ཆར་རྡ་རམ་ས་ལ་ལ་ད་དངོས་གནས་གདན་ས་གསུམ་ཟེར་དུས་སྒང་ལ། ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་སྐྱོང་གནང་ནས་འདི་འདྲ་ཅིག་བདག་པོ་བསྐྱོན་ནས་བཞག་བཞག་རྒྱུ་འདི། ད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དམངས་གཙོ་གསོལ་རས་གནང་རྒྱུ་འདི་དམངས་གཙོ་འདི་སྒྲིག་འཛུགས་ཁོ་རང་གཏོར་བཤིག་བཏང་། ད་རེད་བ། སྒྲིག་འཛུགས་སྦོ་ལོག་བཅུག་ནས་ད་མི་གའི་གདན་ས་ཁག་ལ་མར་ཡོང་བྱས་ཕ་གིའི་སྒོ་ལ་བསྡད་ནས་མར་སྐད་ཆ་སྙན་པོ་བཤད་ཡོང་དུས་སྒང་ལ་འདི་ང་ཚོ་དགེ་འདུན་པ་རྣམ་པ་ཚོ་གི་ལག་པ་བརྡབ་ཡ་གི་བརྡབ་ཐུབ་ཡ་གི་ལས་ཀ་ཞིག་རེད་འདུག་བས། དགོངས་པ་ཡག་པོ་བཞེས། ང་ཚོ་དངོས་གནས་དགོངས་པ་ཡག་པོ་བཞེས། ད་ང་ཚོ་དུས་ཚོད་སླེབས་ཤག་གཉིད་སད་ཡ་གི་དུས་ཚོད་ཅིག་སླེབས་ཤག་ད་ཆགས་སྡང་ཕྱོགས་རིས་བྱེད་ཡའི་དུས་ཚོད་མ་རེད། རེད་བ། དངོས་གནས་ཅིག་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་དུས་ཚོད་ཅིག་སྒང་ལ་སླེབས་ཤག་མི་མ་བིན་བཤད་མཁན་ཁྲམ་པ་བཤད་མཁན་ཨ་འདྲ་མགོ་ལ་བཞག་པ་ཡིན་ན་ད་ག་པར་སླེབས་སོང་། རེད་བ། ད་ང་རང་ཚོ་དངོས་གནས་དགེ་འདུན་པ་ཚོ་གི་ཅིག་སྤྱི་འཐུས་བདམས་སྟངས་རེད། སྲིད་སྐྱོང་བདམས་སྟངས་རེད། སོ་སོ་གི་ལུང་ཞེན་དང་ཁམས་ཞེན་ད་མི་ཁྱོན་ནས་ག་གེ་མ་འཇོན་མཁན་ཅིག་ད་གང་ལྟར་ཡར་བཞག་ཡོང་དགོས་རེད་བ། དངོས་གནས་གསལ་པོ་དྲང་པོ་ཡིན་ད་རེད་བ། ངས་སྐྱིད་སྡུག་སོགས་ལ་ཅིག་ད་ད་ལྟ་བར་དུ་རྙོག་དྲ་རབ་དང་རིམ་པ་མ་བིན་ཁོ་རང་ཞིག་ལོ་10་སྐྱེལ་བ་རེད་བ། ད་ད་འདོད་ཡང་སྐྱོ་འདི་ལོ་10་ཡར་སྐྱེལ་ཡ་ཡིན་པས། ཅིག་འདི་རེད་བ། ད་འདི་སྐོར་ལ་ངས་མང་པོ་ཞུ་གི་མེད། མི་མང་ད་གཟིགས་དཔྱད་པ་གནང་། རེད་བ། ང་ཚོ་ལ་ཡ་ད་འདོད་ལོ་10་ཡང་སྐྱོ་ད་རྦད་དེ་སྦོ་ལོག་ཡ་བྱེད་ཡ་ཡིན་པས་དམངས་གཙོ། རེད་བ། ད་འོང་ཁ་སང་ངས་བརྙན་ཐུང་གོང་མའི་ནང་ལ་ངས་ཞུས་ཚར་འདུག་གཟིགས་དང་། དངོས་གནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་དམངས་གཙོ་གསོལ་རས་གནང་། དེ་འདྲས་ཀྱི་དཔེ་བཅའ་ཁྲིམས་རིན་པོ་ཆེ་དེ་འདྲས་ཀྱི་བཙུགས་གནང་། ཁྲིམས་ཞིབ་ཁང་བཙུགས་གནང་རྒྱུ་འདི། ད་དེ་འདྲ་ཁོང་ཚོ་གིས་སྦོ་ལོག་བཅུག་སོང་ཨ། ད་རྩ་བ་གཏོར་སོང་ཨ། དམངས་གཙོ་སྒྲིག་འཛུགས་ཁོ་རང་སྦོ་ལོག་བཅུག་སོང་ཨ། འོ་འདི་རེད། ད་ངས་ད་ལྟ་ཡང་སྐྱོ་འདི་ལ་ཡང་དོན་ཚན་གཞན་པ་ཅིག་ནང་ལ་ངས་འདི་ནང་ལ་ག་རེ་ཞུ་འདོད་བྱུང་སོང་། ད་ཡང་དུས་ཚོད་འདི་ལེན་བྱས་རེད་བ། སྐར་མ་ཁ་ཤས་ཤིག་ནང་ལ། ད་ད་ལྟ་སྲིད་སྐྱོང་གིས་ད་ལས་ཀ་འདི་མཇུག་བསྒྲིལ་ནས་ད་ཁོས་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་མཉེས་པོ་གནང་གི་ཡོད། ཞེ་པོ་དགའ་ཡིན་པས་ཞེ་པོ་བྱེད་ཀྱི་ཡོད་བཤད་ནས། སྐྱབས་མགོན་རིན་པོ་ཆེ་རྩ་ལ་ཡར་བཅར་ནས། བ་བཅར་ནས་ཁོས་གང་ལྟར་དབུ་སྐོར་སྣ་ཚོགས་ཞུས། ཨ་ནི་རྒྱབ་མདུན་ངོ་ལྐོག་ལས་ཀ་སྣ་ཚོགས་ཞུས་ནས་སྐྱབས་མགོན་རིན་པོ་ཆེ་ཞེ་ས་མ་ཞུས་ན་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ཁོ་མི་ཐ་མལ་པའི་རྣམ་པ་ཕེབས་ཡོད་ཙང་ཁོ་ཐ་མལ་པའི་རྣམ་པ་བཞེས་ནས་གང་ལྟར་ད་ཞེ་ས་མ་ཞུས་ན་དབུ་འཁོར་ཡོད་ད། དབུ་འཁོར་ཟེར་བ་རེད་བ་ད། འོ། ཁོའི་མགོ་སྐོར་ཞིག་བཏང་། ཨ་ནི་ད་ང་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ནཱ་ལེནྡྲ་གི་པྲོ་ཇེཀ་དེ་ངས་བྱེད་ཀྱི་ཡིན། རེད་བ། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བླ་ན་མེད་པའི་དགོངས་གཞི་ནཱ་ལེནྡྲ་གི་པྲོ་ཇེཀ་དེ་ད་དེ་འདྲའི་མི་དེ་འདྲ་ཞིག་ལག་པར་སྤྲད་པ་ཡིན་ན་ད་ག་པར་སླེབས་སོང་ང་ཚོ། ནཱ་ལེནྡྲ་གི་ཨར་རྒྱབ་བྱེད་ཀྱི་རེད། ནཱ་ལེནྡྲ་གི་ད་དེ་འགན་འཛིན་ཁོས་བྱེད་ཀྱི་ཡིན་ཟེར་བ་རེད། བ་ད་ངས་དེ་རིང་འདི་ཞུ་དགོས་ཡ་རྒྱུ་མཚན་དེ། བ། འདི་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་གཅིག་གནས་ཚུལ་འདི་ཚོ་དེ་མཁྱེན་དགོས་ཡ་ཞིག་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་རེད་བ། ད་དགའ་ལྡན་ཕོ་བྲང་ནང་ལ་བཞུགས་བསྡད་མཁན་གྱི་དྲུང་ཆེ་རྣམ་པ་ཚོ་རེད། ད་ག་གི་འདི་གི་སྐུ་འཁོར་རྣམ་པ་ད་གལ་ཆེ་ལས་ཀྱི་སྣེ་མོ་བ་གལ་ཆེ་ཡ་འདི་གི་དེ། དངོས་གནས་ད། མི་མང་ནང་ལ་འདི་འདྲའི་ཅིག་འཁྲུགས་ཏེ་དམངས་གཙོ་སྒྲིག་འཛུགས་སྦོ་ལུག་འདི་འདྲའི་ཅིག་ད་འདོད་མ་བིན་བཤད་ནད་ཡམས་ཁྱབ་བཅུག་འདི་འདྲའི་ཅིག་དཔེ་ད་ཁྲིམས་ཐ་མ་རྡོག་རོལ་བཏང་འདི་ག་ལ་ད་དུང་ཡང་སྐྱབས་མགོན་རིན་པོ་ཆེ་ལ་ཚིག་གཅིག་མ་ཞུས་ནས་ཚང་མ་ལ་བསྡད་བསྡད་དེ་ངས་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་འདི་གི་རེད་བ། གི་འགན་མ་འཁྱེར་བ་ཅིག་རེད་མཐོང་གི་འདུག་མ་གཏོགས་ཅིག་གི་འདི་ཚོའི་རིགས་འདི་རྩ་བ་ཉིད་ནས་ངས་ཡག་པོ་མ་རེད་བསམ་གི་འདུག་གལ་སྲིད་མ་འོངས་པ་ལ་ལོ་5་10་15འི་ནང་ལ་ཕྱི་མིག་ཅིག་བལྟས་ཡོང་འདི་ག་ལ། སུ་ལ་འགན་འཁྲི་གི་རེད། རེད་བ། མི་རབས་གསར་པ་སླེབས་མཁན་ཚོ་གི་དེབ་ནང་ལ་འཁོད་གི་རེད་དེ་གི་དེ། སྐབས་དེ་དུས་ད་ལྟའི་གི་དགའ་ལྡན་ཕོ་བྲང་ནང་ལ་བཞུགས་བསྡད་མཁན་གི་ལས་ཀྱི་སྣེ་མོ་བ་དེ་གི་དེ་ལ་ཡ་འགན་ཡོད་རེད་ད། གཅིག་གིས་གཅིག་ལ་དཔེ་ལེགས་བཤད་བསྡད་ཙམ་དུས་ཚོད་མ་རེད་ད་ང་ཚོ། རེད་བ། དངོས་གནས་ངས་འདི་དེ་རིང་ངས་གསལ་པོ་ཞུ་གི་ཡོད། འོ་ད་དངོས་གནས་མི་མང་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུ་དགོས་ཀྱི་འདུག་ཞུ་ཟེར་གི་ཡོད་རེད། ད་ཕྱི་ལ་བསྡད་མཁན་གི་གཅིག་དེ་གི་དེ་འཇམ་ཏིང་ཏིང་བྱས་ནས་གཏོར་མ་ཁྱི་ཡིས་ཁྱེར་ན་འཛུམ་ཤིག་ཤིག་རེད་བ། ད་ལྷ་ཁང་མེ་ཡིས་ཚིག་ན་འཛུམ་ཤིག་ཤིག་བྱས་ནས་བཞུགས་འདུག་བ། ད་དེ་གི་དེ་རྩ་ནས་ཡག་པོ་མ་རེད། སོ་སོ་མིང་གི་དོན་དག་ལ་འདུག་ད་རྐུབ་བཀྱག་རོ་ཐམ་ཤི་ཐམ་རོ་ཐམ་བྱས་ནས་བསྡད་ནས་རིགས་གཅིག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ད་ཡོད་ད་ང་རྒྱལ་བ་རིན་པོ་ཆེ་སླེབས་སོང་བསམ་བྱས། འོ་ད་ཡག་ཉེས་ཀྱི་རྣམ་པ་ཅི་ཡང་མ་བྱུང་ད་མི་གའི་སྲིད་སྐྱོང་ལ་དཔེ་ལེགས་བཤད། སྲིད་སྐྱོང་ལ་དཔེ་ལེགས་བཤད་ད་དཔེ་ལེགས་བཤད་དགོས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡག་ཉེས་ཡག་རིགས་ཚང་མ་ཞུས། གནས་ཚུལ་ངོ་མ་དེ་མ་ཞུས། ཨེ་འདྲ་བྱེད་མཁན་དེ་ཡོང་གི་འདུག་བ་རིགས་གཅིག་མ་འོངས་པར་འདི་གའི་དེ་ག་ལེ་བྱས་ནས་མིང་བཏོན་ནས་ང་ཚོ་ཞུ་དགོས་བྱས་ན་ཞུ་དགོས་བྱེད་ཀྱི་རེད་བསམ་གྱི་འདུག་ངས་འདི་གའི་དེ་རེད་བ། དངོས་གནས་ད་ང་ཚོ་མི་མང་གིས་གཉིད་སད་ནས་ད་འདི་འདྲའི་གཅིག་དངོས་གནས་རྒྱལ་བ་རིན་པོ་ཆེ་གི་གསོལ་རས་ནང་འདི་འདྲའི་བཞག་བཞག་རྒྱུ་གཅིག་ལ་ད་དུང་ཡིན་གོ་རྒྱུ་ཚོར་རྒྱུ་མེད་པའི་ཨ་ནི་གཅིག་ཚང་མ་ལོ་གད་མོ་ཤོར་ཅིག་གང་བྱུང་མ་སོང་མདོག་མདོག་བསྡད་པ་ཡིན་ན། ད་ང་ཚོ་ག་པར་སླེབས་ཀྱི་རེད། ང་ཚོ་གི་སྤྱི་ཚོགས་དེ་ག་འདྲ་ཅིག་ཆགས་ཀྱི་རེད། བཙན་བྱོལ་སྤྱི་ཚོགས་དེ་ཅིག་འཛམ་བུ་གླིང་ལ་དཔེ་འདྲ་འདྲའི་ནང་ནས་མ་འདྲ་ཡིན་ལ་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་དེ་ད་ང་ཚོ་ག་འདྲ་ཅིག་ལ་ཆགས་སོང་། རེད་བ། ཨ་མི་རི་ཀས་ང་ཚོ་ལ་བོད་གཞུང་ལ་ཡ་ད། བོད་མིའི་སྒྲིག་འཛུགས་ལ་འདི་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་གི་ཐོག་ནས་ང་ཚོ་ལ་ཡ་རོགས་དངུལ་གནང་ཡ་དེ་གི་དེ་ག་རེ་བྱས་གནང་གི་ཡོད་རེད། དམངས་གཙོ་ལམ་དེ་ཡང་དག་པའི་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞག་པའི་དམངས་གཙོ་ཡང་དག་པའི་ལམ་སྒང་ལ་འགྲོ་གི་འདུག་ཟེར་གྱི་ང་ཚོ་ལ་ཡ་ད་རོགས་དངུལ་གནང་གི་ཡོད་རེད་བ། དེ་གི་དེ་ང་ཚོ་ལ་ཡ། འདི་ང་ཚོ་མཁྱེན་དགོས་རེད་བ། ད་དམངས་གཙོ་སྒྲིག་འཛུགས་དེ་སྦོ་ལུག་བཅུག་དེ་འདྲའི་ཅིག་གི་ད་མི་ཅིག་ད་དུང་ཡིན་ཅིག་རྒྱལ་བ་རིན་པོ་ཆེ་གི་ད་དེ་འདྲའི་གི་དགོངས་གཞི་རླབས་ཆེན་པོ་དེ་འདྲའི་ནཱ་ལེནྡྲ་གི་པྲོ་ཇེཀ་དེ་ད་ད་ལྟའི་སྲིད་སྐྱོང་གི་ད་ རེད་བ། སྲིད་སྐྱོང་ཡིན་ཟེར་མཁན་མི་གཅིག་གིས་ད་མ་བིན་སྐོར་བཤད་ནས་ད་སྲིད་སྐྱོང་དམངས་གཙོའི་དུས་སུ་སྦོ་ལུང་ཞིག་མི་གཅིག་གིས་ཡི་གེ་དགའ་ལྡན་ཕོ་བྲང་ནང་ལ་ཕྱིན་རྗེས་ད་གང་ལྟར་ལས་ཀ་བྱེད་ཀྱི་ཡིན་ཟེར་ན། ད་ག་པར་སླེབས་སོང་། ག་འདྲ་ཅིག་ལ་སླེབས། ང་ཚོ་ག་འདྲ་ཅིག་གནས་ཚུལ་ག་འདྲ་ཅིག་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་དགའ་ལྡན་ཕོ་བྲང་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རླབས་ཆེན་པོ་དེ་ག་འདྲ་ཅིག་ཆགས་ཀྱི་རེད། ག་པར་སླེབས་ཀྱི་རེད་མ་འོངས་པ་ལ། འདི་དགོངས་པ་བཞེས་པས་བཞེས་ཡོད་རེད་པས། ད་ང་ཚོ་འདི་ནང་ལ་ཡ་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་གྱི་ལས་ཀྱི་སྣེ་མོ་བ་དེ་གས་དེ་གས། དགོངས་པ་གལ་ཏེ་བཞེས་དགོངས་པ་འཁོར་ཡོད་ནས་ཁ་ཁ་བསྡད་པ་ཡིན་ན། འདི་སྤྱི་ཚོགས་ལ་འགན་མ་འཁྱེར་བ་རེད། རྒྱལ་བ་རིན་པོ་ཆེ་ལ་ཤ་མ་ཚ་བ་རེད། འདི་ང་ཚོ་སྤྱི་ཚོགས་ལ་ཡ་འདི་མ་བྱུང་བ་རེད་ད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ལ། ཤ་ཚ་གི་ཡོད་མ་རེད། འགན་འཁྱེར་གི་ཡོད་མ་རེད། སོ་སོ་རྐུབ་བཀྱག་ཅིག་སྒང་ལ་བསྡད་འདི་ག་འདྲ་ད་སོ་སོ་ལྟོ་གྲོད་ཁོག་སྒང་འགྲངས་མིང་འདི་རག་ད་འཇམ་ཐིང་བསྡད་གི་ད་ང་ཚོ་དགོངས་པ་བཞེས་དགོས་པ་རེད། རེད་བ། འདི་དཔེ་ནོར་བ་རེད། ཧ་ལས་པའི་ནོར་བ་རེད་འདི། འདི་གི་འདི་དངོས་གནས་དྲང་གནས་ད་ང་ཚོ་དགོངས་པ་བཞེས་གི་མི་མང་གི་བསམ་བློ་བཏང་ནས་ང་ཚོ་རེད་བ། ད་ང་ཚོ་མི་མང་གི་ལག་པ་ཡར་བཀྱགས་ནས་ད་ང་ཚོ་འདི་གི་འདི་བརྗེ་པོ་རྒྱག་དགོས་ཡ་ཅིག་འགྱུར་བ་བཏང་དགོས་ཡ་ཅིག་དུས་ཚོད་ཅིག་སླེབས་ཤག་ང་ཚོ་རེད་བ། དེ་འདྲ་མ་བྱས་ན། ང་ཡར་རྒྱལ་བ་རིན་པོ་ཆེ་ལ་སླེབས་ཡོད། ད་ང་འགྲིག་བསྡད་ཡོད་བསམ་གྱི་ཁ་བཙུམ་ཅིག་བསྡད་ཅིག་བསྡད་ན། གཏོར་མ། ཁྱི་ཡིས་ཁྱེར་ན་འཛུམ་ཤིག་ཤིག་རེད་བ། ཁྱི་ཡིས་ཟས་ན་འཛུམ་ཤིག་ཤིག་ལྷ་ཁང་མེ་ཡིས་ཚིག་ན་འཛུམ་ཤིག་ཤིག་བསྡད་ཡོད་རེད་ད། ཁྱེད་རང་ཚོ། བསྡད་ས་ཅིག་ད་ག་ས་མ་རེད་དེ། རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་བསྡད་མཁན་མི་དེ་གི་དེ་བོད་མི་མང་དང་བོད་ཀྱི་བོད་སྤྱི་པའི་དོན་དག་ལ་སྒྲིག་འཛུགས་ལ་ཡ་ད་གང་ལྟར་འགན་ཅིག་ད་ལྟ་ཡིན་ན་ཡོད་རེད། དེ་འཁྱེར་དགོས་རེད། འགན་འཁྱེར་དགོས་རེད། བོད་མི་མི་རེ་ངོ་རེ་ལ་འགན་ཡོད་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་ནང་བཞུགས་མཁན་གྱི་དེ་གི་དེ་གི་རྒྱལ་བ་རིན་པོ་ཆེ་གི་ཉིན་རེ་ཉིན་རེ་གི་བཀའ་སློབ་གནང་བསྡད་ཡ་གི་འཛམ་བུ་གླིང་ལ་མར་ཕན་ཐོགས་ཡ་གི་དེ་འདྲའི་གི་སྟབས་པའི་རླབས་ཆེན་གྱི་ད་ག་ཚོད་བར་ད་བྱ་བཞག་དེ་གི་དེ་ལ་ཡ་སུས་སྐྱོང་གི་རེད། སུས་འགན་འཁྱེར་གྱི་ཡོད་རེད། རེད་བ། ད་མི་དེ་འདྲའི་ཐེབས་ཆག་ཅིག་སྲིད་སྐྱོང་བཟོ་ཅིག་མི་ཐེབས་ཆག་ཅིག་གིས་དེ་འདྲའི་བོད་མི་སྒྲིག་འཛུགས་དཔེ་ད་སྦོ་ལུག་བཅུག་ནས་ད་ལྟ་འདི་ཚར་ནས་འདི་ལ་ཡ་བྱ་དགའ་སྤྲད་ཀྱི་ཡོད་རེད་བས། དགའ་ལྡན་ཕོ་བྲང་གི་ད། བྱ་དགའ་རེད་བས། འདི་ལ་ཡ་ཐུགས་རྗེ་ལེགས་འབུལ་རེད་བས་ད་འདི། འོ་ན་ང་ཚོ་འདི་དྲང་པོ་ཡིན་རེད་བ། ང་ནི་ནམ་རྒྱུན་ནས་འདི་བསམ་བློ་འཁོར་བསྡད་ཡོད། དེ་འདྲའི་ད་ལྟ་ང་ཚོ་གཟིགས་དང་། གདན་ས་ཁག་ལ་མར་ཕྱིན་གྱི་འདུག་ལྷོ་ཕྱོགས་ལ་ཕྱིན་ཏེ་གང་ལྟར་དོན་དག་ཡག་ཉེས་འདི། འོས་བསྡུ་སླེབས་ལ་ཉེ་བའི་གི་དུས་ཚོད་ཅིག་ལ་ད་འོས་དྲིལ་བསྒྲགས་བྱེད་ག་འགྲོ་གི་འདུག་བ། མི་ནི་མ། དེ་འདྲའི་གི་དཔེ་ད་སྒྲིག་འཛུགས་ཁོ་རང་སྦོ་ལུག་བཅུག་ཨ་ནི་དཔེ་ད་བཅའ་ཁྲིམས་རིན་པོ་ཆེ་ལ་དཔེ་ད་ག་ཚོད་རེད། ཨ་ནི་དཔེ་ད་གུས་བཀུར་མ་ཞུས། བརྩི་བཀུར་མ་ཞུས། རོ་རྡོག་རོལ་རང་བཏང་ནས། ད་དུང་ཡང་རྒྱལ་བ་རིན་པོ་ཆེ་ཅིག་མཉེས་པོ་གནང་གི་ཡོད་ཟེར་ནས་འགྲོ་བསྡད་ན། ད་དངོས་གནས་མཉེས་པོ་གནང་གི་ཡོད་རེད་པས། དེ་འདྲས་ཅིག་མཉེས་པོ་གནང་གི་ཡོད་ན་ད་འགྲིག་གི་འདུག་པ། ང་ཚོ་ཁུངས་མེད་ལུང་མེད་བྱས་ད། ཚང་མ་མཉེས་པོ་གནང་གི་ཡོད་ཀྱི་རེད་པ་ད་དེ། རེད་པ། དངོས་གནས་དུས་ཚོད་སྤྲད་ང་ཚོ་སེམས་ནང་ལ་ཡ་འདུག་བསམ་བློ་བཏང་བསྡད་དུས་དངོས་གནས་ཅིག་ད། ད་ལྟའི་གི་དུས་ཚོད་འདི་ལ། ཉག་ཕྲ་པོ་དངོས་གནས་བོད་མི་པའི་སྐྱབས་མགོན་རིན་པོ་ཆེ་རྟག་པར་གསུངས་བསྡད་ཡ་དེ་བོད་མི་པའི་ཉག་ཕྲ་པོ་ཅིག་ད་སྤྱི་པའི་སྒྲིག་འཛུགས་འདི་ལ་དཔེ་ད་བསམ་བློ་བཏང་དགོས་ཡ་དུས་ཚོད། བོད་མི་ས་ཡ་དྲུག་དེ་དཔེ་ཤི་དང་མཚོན་གྱི་མཚམས་སླེབས་སྒང་ལ་ད། དེ་འདྲ་ཅིག་སྐབས་ལ་ད་ཧ་ལམ་ནཱ་ལེནྡྲ་གི་པོ་རོ་ཇེཀ་ས་དཔེ་ཡོད་པ་ཟེར་དུས་ཚོད་དེ་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ད་འཛམ་བུ་གླིང་ཞི་བདེ་བསྐྲུན་ཡ། ཅིག་སངས་རྒྱས་བསྟན་པའི་དོན་དག་ཅིག་ཙམ་མ་ཡིན་པའི་གི་ད་འཛམ་བུ་གླིང་སྤྱི་ལ་ཡ་ད། རེད་བ། ཞི་བདེ་བསྐྲུན་ཡ་གི་ཕྱག་ལས་ཅིག་རེད་བ། འདི་འདྲའི་གི་པོ་རོ་ཇེཀ་ཆེན་པོ་གལ་ཆེན་པོ་གཅིག་འདི། ད་ཁོས་བྱེད་ཀྱི་ཡིན་ཟེར་ནས་སུན་པོ་བཟོས་ནས་མར་ཞུས་ནས་ད་ཁོས་བྱེད་ཀྱི་ལག་པ་ཆག་ནས་འདི་ལ་དཔེ་ཞུ་བ་འཚང་ཁ་རྒྱག་གི་ཡོད་རེད། ད་ཞུ་བ་བྱེད་ཀྱི་ཡོད་རེད་བ། ད་འཇོན་ས་རེད་བས། ལོ་10་ནང་ལ་ག་རེ་ཆགས་སོང་ང་ཚོ། འདི་གི་འདི་དངོས་གནས་དྲང་གནས་ངས་ཞུ་དགོས་ས་དེ་རིང་དམིགས་བསལ་གྱི་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་གྱི་ལས་ཀྱི་སྣེ་མོ་བ་སུ་ཡིན་པ་ཡིན་ནས་ད་གང་ལྟར་འགན་འཁྱེར་མཁན་འདི་གི་རེད་བ། ད་དགོངས་པ་བཞེས་རོགས་བྱེད་ཅེས་ད་དུས་ལ་བབས་ཤག་ཞེས་བྱས་འོ་དེ་ཞུ་གི་ཡོད། རེད་བ། གཅིག་ངས་ད་ལྟ་གོང་དུ་མང་པོ་ཞུས་ཚར། ད་ངས་མ་འོངས་པ་ལ་ཡིན་ནའི་ག་ལེ་འདི་གི་འདི་ཡང་བསྐྱར་ད་ང་ཚོ་མི་མང་ནས་ལས་འགུལ་སྤེལ་ཅིག་ཞུ་དགོས་ཡ་དུས་ཚོད་ཅིག་སླེབས་ཤག་མ་གཏོགས་ཅིག་གི་དེ་འདྲའི་ཁ་ཁ་བསྡད་ཅིག་ད་ཅིག་གད་མོ་ཤོར་བསྡད་ན་དངོས་གནས་དྲང་གནས་དེ་ནི་ད་ལྟ་ངས་དཔེ་ཞུ་ཡ་དེ་ཆགས་ཀྱི་འདུག་བ། ཕ་ཞིག་ནས་རྙོག་མ་རྒྱུན་མ་ཆད་པ་ད་འདུག་བསྡད་ས་རེད་ད། ཨོ། བྱས་སོང་ཨ། འོ་དེ་གི་དེ་ངོ་ནས་ད་ང་ཚོ་མི་མང་གི་བསམ་བློ་བཏང་ནས་ངས་མི་མང་ལ་ཞུ་གི་ཡོད། ལྷག་པར་དུ་ད་ངས་དགའ་ལྡན་ཕོ་བྲང་ནང་ལ་བཞུགས་བསྡད་མཁན་གྱི་གཅིག་ལས་ཀྱི་སྣེ་མོ་བ་དེ་གི་དེ་གཅིག་དཔེ་ལེགས་བཤད། གཅིག་སོ་སོ་འགྲིག་བསྡད་ཡོད་བསམ་པ་མེད་པ་ཅིག་དངོས་གནས་ད་འགན་འཁུར་ཡག་དུས་ཚོད་ཅིག་སླེབས་ཤག་བསམ་པ་ང་དེ་འདྲ་ཅིག་ངས་དེ་ང་རང་གི་ནོར་ཡོད་ན་དགོངས་དག་ཞུ་གི་ཡིན་རེད་བ། ངས་དེ་ཞུ་འདོད་བྱུང་། འོ་ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཀྱི་ཡོད། འོ་དེ་ངས་དེར་ཞུ་གི་ཡིན། ཨ་ནི་ངས་བརྙན་ཚན་རྗེས་མའི་ནང་ལ་ཡ་དེ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།